ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྒྱལ་སྒོའི་མདུན་ད་ག་ཡིན། སོང་ཙང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་རྡ་སྟེང་བོད་ཁྱིམ་སློབ་གྲྭས་གོ་སྒྲིག་གནང་བཞིན་པའི་དབྱར་ཁའི་གི་སློབ་གྲྭ་དེ་ཚོགས་གནང་བྱས་ད་ད་ལྟ་ཟླ་བ་གཅིག་འདུག་བྱས་འགྲོ་བཞིན་པ་རེད། སོང་ཙང་ད་དེ་རིང་ང་ཚོ་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་རྡ་སྟེང་བོད་ཁྱིམ་སློབ་གྲྭར་ཆེད་དུ་བཅར་བྱས་ཨ་ནི་དབྱར་ཁའི་སློབ་གྲྭའི་གི་སློབ་ཕྲུག་ཁོང་རྣམ་པ་ཚོའི་གི་གནས་སྟངས་སྐོར་ལ་ཡང་རྒྱུས་ལོན་ཞུ་ག་འདུག་བཅར་ཡོད། སོང་ཙང་ད་ཐོག་མར་ང་ཚོས་དེ་རིང་གི་དབྱར་ཁའི་སློབ་གྲྭའི་གི་སློབ་ཕྲུག་ཁོང་ཁག་ཅིག་ལ་ཡང་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡང་ད་རེས་དབྱར་ཁའི་སློབ་གྲྭའི་ནང་མཉམ་ཞུགས་གནང་དགོས་དོན་རེད། ཨ་ནི་དབྱར་ཁའི་སློབ་གྲྭ་འདིའི་གི་ཐོག་ནས་ཁོང་ཚོ་སྒེར་སོ་སོ་ལ་ཡང་ད་དམིགས་བསལ་ཉམས་མྱོང་གསར་པ་རེད། ཤེས་བྱ་གསར་པ་ག་རེ་བྱུང་ཡོད་མེད་སྐོར། འདིའི་ཐོག་ནས་ད་མ་འོངས་པ་ལ་ཡང་ཁོང་ཚོ་མཉམ་ཞུགས་བྱེད་ཕྱོགས་དང་འབྲེལ་བའི་སྐོར་ནས་ཁོང་ཚོ་ཁག་ཅིག་ལ་ཡང་ང་ཚོས་བཅར་འདྲི་ཞུ་གི་ཡིན། ངའི་ཁ་ཤས་ཕ་མ་འགྲོ་ལབ་སོང་། ངས་དང་པོ་ངས་འགྲོ་ཡི་མེད་ལབ་ཡིན། ཨ་ནི་ཏིས་སེམས་པ་ཏིས་སྐྱོ་སོང་། ཨ་ནི་ད་ལྟ་ངས་དཔེ་མང་པོ་དགའ་གི་ཡོད། ཨ་ནི་འདི་སློབ་གྲྭའི་ནང་ན་མང་པོ་ཤེས་ཡིན། སྒོར་གཞས་ཤེས་ཡིན། བཀྲ་ཤིས་ཤོ་པ་ཁ་ཤས་དེ་ཤེས་ཡིན། ཨ་ནི་སི་ལེ་ནི་ཤེས་ཡིན། ཨ་ནི་དཔེ་མང་པོ་ཤེས་ཡིན། ཨ་ནི་དེ་ལ་དཔེ་སྐྱིད་པོ་འདུག་དེ་ལ་དེ་ཉོབ་ཀྱི་མི་འདུག་དེ་ལ་དཔེ་མང་པོ་དེ་བྱེད་ཡ་འདུག་ཨ་ནི་དཔེ་སྐྱིད་པོ་འདུག་སྔོན་མ་ནས་ངས་ཁ་ཤས་བོད་ཡིག་ཡག་པོ་མི་འདུག་ཏིས་ངས་བྲིས་ཡ་དེ་ཡག་པོ་ཆགས་སོང་། ཨ་ནི་དེ་སྐད་ཆ་བཤད་ཡ་དེ་མང་ཡག་པོ་ཆགས། ངའི་ཕ་མ་གིའུས་ལགས་རེད། ང་ཏིས་འགྲོ་ངེས་འཕྲོ་མ་སོང་། ངས་ཨ་རི་ནང་ལ་རོགས་པ་མཉམ་དུ་བསྡད་ངེས་འཕྲོས། ཡིན་ན་ཡང་ང་རང་ཏིས་ཡུ་ཊུབ་ནང་ལ་ག་འདྲས་འདུག་ག་འདྲས་སྦྱང་གི་འདུག་དེ་ནས་ང་ཏིས་བསམ་བློ་བཏང་ཡིན། ང་ཚོ་བོད་ཡིག་དང་བོད་སྐད་དང་བོད་གཞས་བཏང་ཡ་ཆེད་དུ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། གང་ཡིན་ཟེར་ན་རྗེས་མ་ལ་ང་ཚོ་མི་གཞན་དག་དེ་ཚོ་རྒན་པ་དེ་ཚོ་ཁོང་ཚོ་ང་ཚོ་བསླབ་ཐུབ་ཀྱི་མ་རེད། དེ་ནས་ང་ཚོ་ད་ལྟ་ནས་སྦྱངས་ན་ཡག་པོ་ཡོད་བསམ་གྱི་འདུག་དེ་ཆེད་དུ་ང་རང་འདི་སླེབས་ཡ་འཆར་གཞི་བཏང་། ང་རང་ཡའི་ཕན་ཐོགས་བྱུང་སོང་། ང་རང་སྒྲ་སྙན་སྒང་གཞས་མང་པོ་སྦྱང་ཡ་བྱུང་སོང་། ད་ང་རང་ཡི་གེ་དབུ་མེད་ལ་སྦྱང་། ཡི་གེ་སྦྱང་། ཡི་གེ་འབྲི་སྟངས་སྦྱང་ཡིན། དང་གཞན་དག་ང་རང་གླིང་བུ་བཏང་ཡ་ལ་སྦྱང་ཡིན། ཏིས་སྔོན་མ་ང་རང་བཤད་སྟངས་ཡག་པོ་བཤད་ཐུབ་མི་འདུག་ང་རང་འདི་ཚིག་ཁ་ཤས་ཚོ་བསམ་བློ་ནང་ལ་སླེབས་ཐུབ་མི་འདུག་ད་ནས་ང་རང་ཚིག་མང་པོ་སྦྱངས་ནས་ངའི་ཁྱིམ་ཚང་ནང་ལ་སྤུ་གུ་གཞན་དག་མཉམ་དུ་བོད་སྐད་མང་པོ་བཤད་ནས་ང་རང་འདི་བོད་སྐད་ཡག་ཆགས། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་མེ་ཏོག་པད་མ་ཡིན། དེ་ང་འབྲུག་ནས་སླེབས་ཡིན། དེ་ང་ཕ་མ་གི་རྒྱུ་ལ་སོ་དེ་དེ་ནས་ང་གི་འགྲིག་གེ་ལ་ཡིན། དེ་ང་སྒོར་གཞས་མང་པོ་ཤེས་སོང་། འདི་ལ་སླེབས་ནས་དེ་ང་གི་བོད་སྐད་ཡར་རྒྱས་མང་པོ་བྱུང་སོང་། སྔོན་མ་ནས་མར་ཡར་རྒྱས་མང་པོ་བྱུང་སོང་། དང་པོ་ངའི་ཕ་མ་གིས་ང་ད་ལྟ་བཏང་སོང་། ང་ཡོང་ཉེན་འགྲོ་མ་སོང་། ང་ཡོད་ཉོབ་གི་རེད་བསམ་སོང་། དེ་ནས་ང་འགྲོ་ཉེན་ཅི་ཡང་འགྲོ་མ་སོང་། དེ་ནས་དེ་ལ་སླེབས་ནས་ང་གྲོགས་པོ་མང་པོ་བཟོ། ཁྱིམ་ཚང་ནང་རོགས་པ་མང་པོ་རག་དེ་ནས་ང་སྐྱིད་པོ་བྱུང་སོང་། སྐྱིད་པོ་ཆགས་སོང་། དེ་ནས་ང་དེ་འཛིན་གྲྭ་ང་ཚོ་ཆུ་ཚོད་5་པ་ནས་ཡར་ལངས་ནས་ཆུ་ཚོད་7་པ་ང་ཚོ་ནས་ཞལ་འདོན་འདོན་ཡོ་ག་ཅིག་འཛིན་གྲྭ་མང་པོ་དག་འདུག་དེ་ནས་ང་ཚོ་འདྲ་མི་འདྲ་མང་པོ་དག་བསླབ་ཀྱི་འདུག་དེ་ནས་ང་གསར་པ་ང་དབུ་མེད་སྦྱངས་ཡིན། དབུ་མེད་དང་པོ་ང་བྲིས་ཤེས་མེད། དེ་ནས་ད་ལྟ་ང་དབུ་མེད་ཡང་ཀློག་ཤེས་བྲིས་ཤེས་བྱེད་འདུག་ང་ཡག་པོ་དཔེ་བྱས་སོང་། ང་སྒོར་གཞས་གཞས་གསར་པ་བཀྲ་ཤིས་ཤོ་པ་ཇ་ཡི་ལ་ like learn བྱས་སོང་། དེ་ང་ད་ Tibetan གི་བྲིས་ཡས་དེ་ learn བྱས་སོང་། དེ་གཞན་པ་མང་པོ་ཧ་གོ་སོང་ད། ད་ག་ནང་བཞིན་རྡ་ས་བོད་ཕྲུག་ཁྱིམ་སྡེའི་དབྱར་ཁའི་སློབ་གྲྭའི་གི་སློབ་ཕྲུག་རྣམ་པ་ཚོས་ཀྱི་ཨ་ནི་སློབ་ཚན་ཁག་ལ་ཡང་དོ་སྣང་དང་དགའ་ཞེན་ག་འདྲས་ཡོད་མེད་རེད། ད་ག་ནང་བཞིན་སློབ་ཚན་འདི་གས་བསླབ་པའི་ཐོག་ནས་ཨ་ནི་ཁོང་ཚོ་སྒེར་སོ་སོ་ལ་ཡང་ཕན་ཐོགས་ག་འདྲས་རེ་ཅིག་ཡོང་གི་ཡོད་མེད་སྐོར་ལ་ཡང་ཨ་ནི་དབྱར་ཁའི་སློབ་གྲྭའི་བོད་ཡིག་དགེ་རྒན་རྒན་བསྟན་འཛིན་དཔལ་སྐྱིད་ལགས་ལ་ཡང་ཁོང་གི་ཉམས་མྱོང་དང་འབྲེལ་ནས་ང་ཚོས་བཅར་འདྲི་ཞུས་བྱས་རྒྱུས་ལོན་ཞུས་ཡོད། ཁོང་ཚོ་ལ་ དེ་ཁོར་ཡུག་དེ་མ་འདྲ་ཞིག་སླེབས་རེད། སློབ་གྲྭ་མ་འདྲ། ཨ་ནི་དེ་ཁྱིམ་ཚང་གི་ཕྲུ་གུ་དེ་དེང་གི་དེ་ཚོའི་གི་ནམ་རྒྱུན་དུ་ཉིན་རེ་གི་བྱ་གཞག་ཐོག་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་མཁྱེན་འདུག་ད་བོད་ཡིག་སྐད་ཡིག་དེ་ད་ག་རེ་ཐོག་ནས་ད་ཁོང་ཚོ་ད་ལྟ་སྤྱིར་བཏང་ཁོང་ཚོ་ཁག་མི་འདུག་ཉི་མ་གཅིག་ནང་ལ་ཁོང་ཚོའི་གི་ཚོགས་ཐེངས་ཁག་མ་འདྲ་དྲུག་བདུན་ཞིག་ཡོད་རེད། འདི་ཚང་མ་ལ་དེ་ཚང་མ་ལ་ལག་པ་འཆང་དགོས་དུས་ཙམ་པ་ད་སྤུས་དག་པོ་དེ་ག་འདྲ་ཆགས་ཡོད། ཨ་ནི་ཁོང་ཚོས་ག་ལ་གང་འཚམ་བོད་ཡིག་ཕྱོགས་ནས་ཉི་མ་13་ནང་ལོགས་ལ། གསལ་བྱེད་30་མ་ཤེས་མཁན་དེ་ཚོས་བྲིས་ཤེས་ཡ། ཀློག་མ་ཤེས་མཁན་ཤེས་ཡ། དེ་ནས་ཡང་སྔོན་འཇུག་སྦྱར་ནས་ཀློག་མ་ཤེས་མཁན་དེ་ཚོས་ཀྱིས་ཀློག་ཤེས་ཡ། ཨ་ནི་སྦྱོར་ཀློག་བརྒྱབ་ནས་ཀློག་མ་ཤེས་མཁན་དེ་ཚོས་ཀློག་ཤེས་ཡ། བསྡུས་ཀློག་བརྒྱབ་ནས་ཀློག་མ་ཤེས། ཨེ་འདྲ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ཕལ་ཆེར་ཆགས། ཡིག་གཟུགས་ཆ་ནས་ངས་ད་ལྟ་ཁོ་རང་ཆ་ཚང་འདྲ་བོ་ཅིག་ཡིག་གཟུགས་དབུ་མེད་དེ་མཁྱེན་གྱི་མི་འདུག་ཨ། ཁ་ཤས་དབུ་ཅན་ཏིས་ཏིས་མཁྱེན་གྱི་དེ་འདྲ་འདུག་ར། ཏིས་ཤེས་ཀྱི་འདུག་འོ་དེ་ཚོ་ལ་ཡང་དབུ་མེད་བསླབ་དུས་ཏིས་ལས་སླ་བོ་འདུག་གཅིག་དང་པོ་ནས་ཏིས་མ་རྩ་ཏིས་ཡོད་དུས། ཨ་ནི་གཉིས་པ་དེ་ཁོང་ཚོ་ཆ་ཚང་དབུ་མེད་མ་ཤེས་ཙང་ངས་ཡིག་གཟུགས་དེ་ཆ་ཚང་གཅིག་པ་འདྲ་བོ་ཞིག་བསླབ། ཡང་ཁ་ཤས་ཤེས་མགྱོགས་ལེར་ཤག་ཁ་ཤས་དཔེ་ཡག་པོ་ཤེས་སོང་། ཨ་ནི་ཉི་མ་ཕལ་ཆེར་ཉི་མ་13་འདྲ་བོ་ཅིག་ཕྱིན་ཟེར་བ། ཁ་སང་ང་ཚོ་སྤྱི་ཟླ་7་པའི་ཚེས་24་ལ་ཨ་ནི་ལོ་གསར་གྱི་ཅིག་ཁོང་ཚོ་བཅོས་མའི་ལོ་གསར་ཞེས་ཅིག་ནང་བཏང་གནང་སོང་། དེའི་སྐབས་ལ་ཨ་ནི་ཁོང་ཚོས་ཡིག་གཟུགས་སྤྱན་འབུལ་ཞུས་རེད། ཨ་ནི་ཡིག་གཟུགས་ཕལ་ཆེར་གསལ་བྱེད་30་ཆ་ཚང་ད་ཚང་མ་གིས་བྲིས་ཐུབ་ཀྱི་ཡོད་རེད། བྲིས་ཤེས་པའི་སྒང་ལ་ཨ་ནི་ཕྲུ་གུ་ཁ་ཤས་ཅིག་གིས་ད་ཡིག་གཟུགས་དཔེ་མ་སྲིད་ཡར་རྒྱས་ཡག་པོ་དཔེ་བྲིས་ཉི་མ་13་ནང་། དེ་དང་ལྷན་དུ་ད་ད་ཐེངས་བོད་ཁྱིམ་སློབ་གྲྭའི་ངོས་ནས་དབྱར་ཁའི་སློབ་གྲྭ་དེ་གཉེར་བྱས་ད་ལོ་བཅུ་ཕྲག་གཉིས་ལ་ཉེ་བ་ཞིག་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ལོ་བསྟར་ཆགས་རེས་སུ་ཁོང་རྣམ་ཚོས་དེ་འདྲའི་གི་དབྱར་ཁའི་སློབ་གྲྭ་ཅིག་གོ་སྒྲིག་གནང་དགོས་ཡག་གི་ཐོག་མའི་དམིགས་ཡུལ་རེད། དགོས་པ་ག་འདྲ་ཡོད་མེད། ད་ནང་བཞིན་གྱི་དབྱར་ཁའི་སློབ་གྲྭ་འདིའི་ཐོག་ནས་ཁོང་ཚོ་ལ་ཡང་སློབ་ཕྲུག་སྒེར་སོ་སོ་ལ་ཡང་ཕན་ཐོགས་ག་འདྲ་ཡོད་མེད་སྐོར་ལ་ཡང་ད་ཐེངས་བོད་ཁྱིམ་སློབ་གྲྭའི་དབུ་འཛིན་རྒན་ཚུལ་ཁྲིམས་རྡོ་རྗེ་ལགས་ལ་ཡང་ང་ཚོས་བཅར་འདྲི་རྒྱུས་ལོན་ཞུས་ཡོད། ད་ང་རང་ཚོ་བོད་ནང་ལ་གནས་སྟངས་འདི་མཁྱེན་དགོས་ར། ཕ་མ་ཚོས་ཀྱི། ཕ་མ་ཚོས་བོད་ཀྱི་ནང་ལ་གནས་སྟངས་ཏན་ཏན་ག་རེ་འགྲོ་གི་ཡོད་རེད། རེད་བ། བཅའ་སྡོད་སློབ་གྲྭ་ནང་ལ་ས་ཡ་1་ལྷག་ཙམ་དེ་འདྲའི་བོད་ཕྲུག་ཕར་རྒྱ་མིའི་སྐད་བསླབ་བཅུག་བོད་སྐད་དང་ཨ་ནི་བོད་ཡིག་འདི་ཚོ་སྦྱང་ཡག་གི་གོ་སྐབས་མེད་པ་བྱས། གོམས་གཤིས་འདི་ཚོ་སྦྱང་མ་བཅུག་དུས། ད་ང་ཚོ་སྐྱབས་བཅོལ་ནང་ཡོད་པ་ཚོ་གི་གཞོན་སྐྱེས་ཚོ་ལ་ཨ་ནི་ད་བོད་པའི་གི་ངོ་བོ་དང་ཆོས་དང་རིག་གཞུང་དེ་ཚོ་བསླབ་ཡས་ཀྱི་བསྟི་གནས་གལ་ཆེན་པོ་ཞིག་དེ་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་འདི་གལ་ཆེན་པོ་བརྩིས་བྱས་ཕ་མ་ཚོ་ངོས་ནས་ཨ་ནི་ཡང་འདུག་བྱས་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། རྩ་བའི་ད་ཐེངས་བོད་ཁྱིམ་སློབ་གྲྭའི་གི་ད་ལོའི་གི་དབྱར་ཁའི་གི་སློབ་གྲྭ་དེ་ཡིན་པ་ཡིན་ན། ཨ་ནི་ཟླ་བ་7་པའི་ཚེས་པ་1་ནས་འགོ་བཙུགས་བྱས། ཨ་ནི་ཕྱི་ཟླ་8་པའི་ཚེས་པ་10་བར་ལ་ཡང་འདུག་བྱས་ཆགས་བསྡད་ཤག་སོང་ཙང་ད་ད་ལོའི་འདིའི་ནང་ལོགས་ནས་ཡིན་པ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི་རེད། ཁེ་ན་ཌ་རེད། སུད་སི་རེད། ནེ་དར་ལེནྜ། འབྲུག། སོག་ཡུལ་སོགས་ད་ཕྱི་རྒྱལ་རྒྱལ་ཁབ་དྲུག་ཙམ་ཅིག་ནས་ཨ་ནི་སློབ་ཕྲུག་15་ཡི་འདུག་སེ་མཉམ་ཞུགས་གནང་ཤག་སོང་ཙང་ད་ཐོག་མར་རྡ་ས་བོད་ཕྲུག་ཁྱིམ་སྡེ་དབྱར་ཁའི་སློབ་གྲྭ་འདི་ཡིན་པས་ནས་ཐོག་མར་ཕྱི་ལོ་2005་ཡི་ལོ་ལ་ཡང་དབུ་འཛུགས་གནང་རྗེས། ཨ་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་སྐབས་ཕུད་པས། ཨ་ནི་དེ་མིན་གྱི་ལོ་བསྟར་ཆགས་སུ་འདུག་སེ་གཉེར་བཞིན་ཡོད་པ་རེད་ཤག་ལ། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་མི་ལོ་19་ལྷག་ཙམ་ཞིག་འདུག་སེ་འགྲོ་བསྡད་ཤག་སོང་ཙང་ད་སློབ་ཕྲུག་གི་ཆ་ནས་ཞུས་པ་ཡིན་ན། ལོ་བསྟར་ཆགས་ཐོག་མར་སློབ་ཕྲུག་གྲངས་20་ཙམ་རེད། དེ་ནས་རིམ་པས་སློབ་ཕྲུག་40། 50། ཨ་ནི་སྐབས་རེ་100་བརྒལ་བའང་འདུག་བྱས་བྱུང་བའི་གནས་སྟངས་དེ་འདྲ་བྱུང་ཤག་ལ། ཨ་ནི་ད་ལོ་ལྟ་བུ་ལ་ཡང་ཆ་མཚོན་པ་ཡིན་ན། ཨ་ནི་དབྱར་ཁའི་སློབ་གྲྭ་འདི་ཡིན་པ་ཡིན་ན། རྩ་བའི་ད་རྒྱ་གར་ཁྱོན་ཡོངས་ལ་ཡང་དབྱར་ཁའི་སློབ་གྲྭ་མང་དུ་ཞེ་དྲག་ཕྱིན་ཡོད་རེད། དེ་འདྲའི་གི་སྟབས་ཀྱིས་ཨ་ནི་ད་ལོ་སློབ་མ་15་ཙམ་ལས་མཉམ་ཞུགས་གནང་མི་འདུག་ཀྱང་། ཨ་ནི་བོད་ཁྱིམ་སློབ་གྲྭའི་ངོས་ནས་ད་སློབ་གྲྭའི་གི་རྩ་བའི་དམིགས་ཡུལ་གཞིར་བཟུང་། ཨ་ནི་བོད་པའི་གི་ཕྱི་རྒྱལ་ཁག་ལ་བཞུགས་པའི་བོད་པའི་སློབ་ཕྲུག་ཚོ་ལ་ཡང་བོད་པའི་གི་སྐད་ཡིག་དང་རིག་གཞུང་ཆོས་དང་དེ་ཚོ་ལ་སོགས་ངོ་སྤྲོད་དེ་གའི་ཨ་ནི་སློབ་ཕྲུག་ཉུང་ཤས་ཤིག་ལས་མེད་པའི་ནས་མུ་མཐུད་ནས་ལོ་བསྟར་ཆགས་དེ་འདྲ་གནང་གི་ཡིན་ཟེར་འདུག་ཟེར་འགྲེལ་བརྗོད་གནང་བྱུང་།